ཡོད་མ་རེད། ད་ཁོང་རྣམ་པ་ཚོ་གི་བཀའ་ལྟར་དུ་ནི་ག་འདྲ་བྱེད་དགོས་ཀྱི་འདུག་ན་ང་ཚོ་གི་རེད་ཤག་ཨ་ནི་ད་དཀོན་མཆོག་བསྟན་འཛིན་ལགས་གསུངས་བཞག་ན། ད་འདི་ལ་ཕལ་ཆེར་གཅིག་དགོས་ཀྱི་མ་རེད། ད་ག་ལ་བར་གོ། ང་ཚོ་གཞུང་ཨ་རིའི་སྨོན་ལམ་གྱི་ད་རྒྱུན་ལས་རྣམ་པ་ཚབ་ཞུས་ཏེ་ཨ་ནི་ད་ལྟ་མི་ཡུལ་བརྩེ་ཆེན་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཀྱི་འགན་འཛིན་རྣམ་པ་འདི་ཡོད་ས་ར་ཁ་ཤས་ཤིག་བྱེད་དུས་ཨ་ནི་ཚང་མ་ལ་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་ཡ་དུ་ཆགས་ཀྱི། ཨ་ནི་ང་རང་ད་རེས་འདི་འོང་ཡ་དེ་ནི་དམིགས་བསལ་གྱི་བརྗོད་ཀྱི་གཏམ་དེ་བཤད་དགོས་བསམ་ཡ་འདྲ་པོ་ཞིག་ག་ལ་དགོས་ཀྱི་གཙོ་བོ་གཅིག་རྒྱག་ཁོ་ནས་ཨ་ནི་ཞུ་ཡ་གི་གཙོ་ཆེ་ཡ་དེ་རེད། ད་གཞུང་ཨ་རི་གི་སྨོན་ལམ་དེ་གལ་ཆེན་པོ་ག་ཚད་ཡིན་མིན་རྣམ་པ་ཚོ་ཧ་གོ་གི་ཡོད་རེད། ཨ་ནི་གཞུང་ཨ་རི་གི་སྨོན་ལམ་དེ་སུ་འདྲ་ཅིག་གི་མིང་ཐོག་ལ་ངོ་བོ་ཐོག་ལ་གནས་ཡོད་མིན་དང་ཨ་ནི་སྨོན་ལམ་དེ་གིས་ག་རེ་ག་རེ་བྱེད་ཀྱི་ཡོད་མིན་དེ། སྐབས་དང་དུས་གཅིག་ལ་རྒྱུན་ལས་ཀྱི་ངོ་ཤེས་པ་འདྲ་ཞིག་འདུག་ཡང་སྐབས་དང་དུས་གཅིག་ལ་ཡང་རྒྱུན་ལས་ཀྱི་ག་ལ་དགོས་ཁྱེད་ཚོ་དང་ང་ཚོ་ཟེར་ཡ་འདྲ་བོ་ཞིག་ཆགས་དགོས་འདུག་བྱས་དུས་ང་རང་གི་ད་ཤུགས་ཆེ་ཤོས་འདྲ་བོ་དེ། ཁྱེད་ཚོ་དང་ང་ཚོ་ཟེར་ཡ་ཅིག་གི་སྐད་ཆ་དེ་མེད་ཡ་ཆགས་ཏེ་ང་རང་འདྲ་ཞིག་ན་འབད་བརྩོན་ཤུགས་ཆེ་ཤོས་འདྲ་བོ་དེ་བྱེད་ཀྱི་ཡོད། གང་ཡིན་ཟེར་ན་བྱང་ཨ་རིའི་སྨོན་ལམ་དེ་བརྩེ་ཆེན་ཚོགས་པ་ཁག་དྲུག་གི་རྒྱུན་ལས་ཐུན་མོང་གི་གྲོས་བསྡུར་བྱས་ལ་ཡང་རྒྱུན་ལས་གཏོང་དགོས་ཀྱི་ས་གནས་ཀྱི་གཏོང་དགོས་ཞིག་གི་ཚོགས་པ་ཞིག་ཆགས་བསྡད་རེད། ཞིག་གི་དེ་ནས་དེ་བརྩེ་ཆེན་ཁག་དྲུག་དེ་གི་ལག་པ་ནང་ཡོད་རེད་མ་གཏོགས། ངའི་བརྩེ་ཆེན་ཚོགས་པ་དང་ཁྱེད་སྨོན་ལམ་ཚོགས་པ་ཟེར་ཡ་དེ་གི་སྐད་ཆ་དེ་སླེབས་འདུག་དེ་རྩ་ཏག་ཏག་བསྡད་ཀྱི་མི་འདུག་ཁྱེད་ཚོ་དང་ང་ཚོ་སླེབས་འོང་དུས་རྩ་བའི་བླ་མ་དེ་བོ་བརྗེད་འགྲོ་གི་འདུག་དེའི་རྗེས་ལ་བྱང་ཨ་རི་གི་སྨོན་ལམ་ཟེར་ཡ་དེ་གལ་ཆེན་དོན་ཆེན་ག་ཚད་ཡིན་མིན་དེ་བོ་བརྗེད་འགྲོ་གི་འདུག་ཨ་ནི་ཕར་ཞིག་ཚུར་ཞིག་ལ་ཁྱེད་ཚོ་དང་ང་ཚོ་ཁྱོད་དང་ང་ཟེར་ལ་ཨ་ནི་དེ་ཚེ་ཅིག་ཁྱེད་ལ་དམིགས་བསལ་གྱི་རྩོད་རྒྱག་དུས་ཅག་དེ་འདྲ་མཐོང་མ་སོང་། དེ་ཡིན་ན་ད་ང་རང་གི་འདི་རེད་ཞིག་ལོ་མང་པོ་ཅིག་ནས་དང་བླངས་སྤྲད་འདུག་དུས། ད་དེ་དཀའ་ངལ་ཆེ་ཤོས་ཅིག་ཆགས་ཀྱི་འདུག་དྲང་པོ་ཞུས་ན། ཞུ་དུས། ད་སྤྱིར་བཏང་ཆོས་ཕྱོགས་ཀྱི་བྱ་བ་དེ་ལས་ཀ་ག་ལེ་བྱས་པ་ཡིན་ན། རྩ་བའི་བླ་མ་སེམས་པ་ནང་བཞག་པའི་ཐོག་ནས་ཨ་ནི་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཟེར་ན་འདྲ། ཨ་ནི་ས་གནས་ས་ཐོག་གི་སྨོན་ལམ་དེ་གོ་སྒྲིག་ཞུ་ལས་དེ་གི་ད་ཕན་ཐོགས་དེ་ས་གནས་དེ་ལས། མི་མང་ལ་ཁེ་བཟང་ལ་ཞིག་དེ་ངོ་དེ་རང་བཞག་ལ་ཅིག་འགྲོ་ཐུབ་པ་ཡིན་ན་དེ་ནས་ཁྱོད་དང་ང་ཟེར་ཡ་དེ་རྩ་ནས་མེད་པ་ཆགས་ཀྱི་འདུག་ད་དེ་བཞག་མ་ཐུབ་པ་ཡིན་ན་ད་ཉུང་མཐའ་ལ་རྩ་བའི་བླ་མ་དེ་སོ་སོ་གི་ངོས་ནས་སེམས་པ་ནང་བཞག་པའི་ཐོག་ལ་ལས་ཀ་ཅིག་མཉམ་དུ་མ་ལས་ན་ཡིན་ན་ག་རེ་མི་གི་ག་རེ་ཡིན་ན་ཡང་རྩོད་ཤོར་གྱི་འདུག་ད་རྩོད་ཤོར་ལ་ཁྱེད་རང་ཁྱོད་དང་ང་ཟེར་ལ་ངས་མཐོང་མ་སོང་། དེ་ཡིན་ན་ཡང་ད་ཅིག་དགོངས་དག་ཅིག་ཕར་འགྲོ་དུས་ཅིག་ཏིའི་ཚེ་ཞིག་ངོ་སྤྲོད་ཞིག་ལས་འགྲོ་དགོས་དེ་ན་བརྒྱ་ཆ་100་ལས་ཆོག་གི་འདུག་ད་འདི་ན་ང་བྱང་ཨ་རི་གི་སྨོན་ལམ་གི་ནིའུ་ཡོག་བརྩེ་ཆེན་ཚོགས་པའི་བཀའ་དང་པོ་གི་ད་ལྟ་ཀུན་དགའ་བསྟན་པ་འདུག་ངག་དབང་ཆོས་སྒྲོན་འདུག་རིག་རྣམ་འདུག་གང་ཅི་ཡོད་ཟེར་བསོད་ནམས་བཟང་པོ་ཡོད་རེད། ང་ཚོ་ད་དང་པོ་བཀའ་དང་པོ་གི་ལས་ཀ་ལས་ནི་རེད་ཞེས་དུས་དེ་ནི་བཀའ་དང་པོའི་སྐབས་ལ་ངས་ནས། ཕྱིའི་རྣམ་པ་ལ་དཔེ་མི་སྲིད་ཡག་པོ་ཆགས་སོང་། ད་ནང་གི་ཡང་ཅིག་ག་ལ་དགོས་ཅིག་ཁས་ལེན་བྱེད་མཁན་དང་བླངས་དེ་ནས་ཁས་ལེན་བྱེད་ཡ་ནང་ལུགས་ཅིག་གི་ལས་ཀ་མ་ལས་ལས་ཡང་ང་ཚོ་ལ་ཅིག་དཀའ་ལས་ཕྲན་བུ་ཕྲན་བུ་མང་པོ་སྤྲད་སོང་། ད་ཅིག་ཅིག་བྱས་ན་རྒྱུན་ལས་འགན་འཛིན་ལྷན་ཚོགས་རྣམ་པ་རྣམས་ཅིག་བྱས་ན་མཐོང་ཡོད་ཀྱི་ཅིག་བྱས་ན་མཐོང་ཡོད་ཀྱི་མ་རེད་ཞེས་ཏེ་དེ་ནས། ལས་ཀ་དེའི་སྐོར་ལས་ད་གལ་ཆེ་ཤོས་དེ་ད་གང་ལྟར་ཅིག་ང་ཚོ་གི་འདི་ལས་སོ་སོ་གི་རྩ་བའི་བླ་མ་གི་ཞབས་ཕྱི་ཨ་ནི་དམིགས་བསལ་དུ་སྨོན་ལམ་དེ་ས་གནས་ནས་ཚོགས་ཀྱི་ཡོད་དུས་དེ་མི་སྲིད་ག་ཟེ་རྩ་བའི་བླ་མ་རྣམ་པ་ཕར་ཕེབས་འགྲོ་ཡི་སྐབས་ལ་ཨ་ནི་ཚགས་ཚུད་པ་གྲ་འགྲིག་པོ་ཡག་པོ་ཞིག་གནང་ཐུབ་བསམ་ཡག་གི་ཁོང་རྣམ་པ་ཐུགས་མཉེས་ཡ་དེ་ཨ་ནི་སེམས་པ་ནང་ནས་བཞག་ནས་ང་ཚོ་གི་ལས་ཀ་དེ་ལས་འགྲོ་བ་ཡིན་ན་ཨ་ནི་ངས་ནས་ཅིག་རྩ་བའི་བླ་མ་རྣམ་པ་ཐུགས་མཉེས་ཟེར་དེ་མི་སྲིད་ག་ཟེ་ཨ་ནི་ང་ཚོ་རྒྱུན་ལས་ནང་ལོགས་ལ་ཆུ་ཁ་མི་སྣ་སེམས་གི་ཨ་ནི་ཅིག་དེ་ཞིག་ག་ད་ང་ཚོ་གི་གོལ་འདྲ་བོ་ནམ་བར་ཝན་ད་ཅིག་དམིགས་ཡུལ་གཙོ་ཆེ་དེ་དེ་ཁུར་དགོས་ཀྱི་འདུག་ཨ་ནི་ག་ལ་དགོས་ད་ང་ཚོ་སྨོན་ལམ་ཚོགས་ག་གེ་ཡོད་མ་རེད་ཞུ་དུས་དེ་ནས། གཙོ་ཆེ་ཡང་འདྲ་བོ་དེ་ད་གོང་ལྟར་འདས་ནས་ཀྱི་ད་ལོ་གི་སྐབས་གསུམ་པའི་གི་རྒྱུན་ལས་འཇམ་དབྱངས་ལགས་ཀྱིས་ཚེ་རིང་ཕུར་པ་གྱིས་ འགག་པ་འཆི་མེད་བསྟན་འཛིན་བཅས། ད་སྒྲོལ་འཛིན་ལགས་ཕར་ཀོ་ལོ་ར་ཌོ་སྤོས་ཚར་སོང་ཞེས་དུས་ཁོང་རྣམ་པ་གསུམ་ཡོད་རེད། དེ་ནས་དང་པོ་དེ་ང་ཚོ་རྒྱུན་ལས་ཀྱི་ཚོགས་འདུ་རིམ་པ་ནང་ལ་ཁོང་རྣམ་པ་གསུམ་གྱིས་གཙོ་ཆེ་བ་ཐུགས་འགན་བཞེས་ནས། ཨ་ནི་ཁྱེད་རྣམ་པ་དང་གྲོས་བསྡུར་བྱས་ནས་ཀྱི་ཚོགས་ཆུང་འདྲ་ཞིག་བཙུགས། དེ་འདྲ་ཅིག་ཅིག་ཡག་བྱེད་ཡག་ན་ཟེར་ཡ་ཅིག་དང་པོ་ཏོག་ཙམ་ཅིག་མ་ལྷོད་ལྷོད་འདྲ་བ་ཞིག་གུ་ཡངས་འདྲ་བ་ཞིག་གཏོང་སྐད་ཆ་ཡིན་ཏེ། དེ་ནས་ད་འདི་འདྲ་ད་ལྟ་བར་ལྷག་སོང་ཞིག་ཏུ། དེ་ནས་ང་ཚོ་གི་ད་གང་ལྟར་ཟླ་བ་དྲུག་ལ་དུ་ག་གེ་ཡོད་མ་རེད་ཞིག་ཏུ། དེ་ནས་ཅིག་ད་ལྟ་དངོས་སུ་ང་ད་རེས་འདིར་ཁ་སང་དགོང་དག་དང་དེ་རིང་གཉིས་ཀྱི་ཆེད་དུ་ཅིག་ང་རང་ས་ཕེ་ཚུར་ཡོང་ཡིན། སྤྱིར་བཏང་གི་བྱང་ཨ་རི་གི་ད་ས་གནས་དྲུག་ལས། སྨོན་ལམ་མ་ཚོགས་ཁ་ཐེངས་མ་གཉིས་དང་གསུམ་ང་རང་ལོ་རྟག་པར་ཅིག་དེ་འདྲ་ཞིག་འགྲོ་ལས་ད་གང་ལྟར་དེ་གི་སྨོན་ལམ་དེ་གྲ་འགྲིག་པོ་ཆགས་ཡ་དང་། དེ་ནང་ལས་ང་རང་གི་དམིགས་ཡུལ་ལ་གཙོ་ཆེ་ཤོས་དེ་ལ་རྒྱུ་ལུང་གི་མང་བ་ཞིག་ང་རང་གལ་ཆེ་ཤོས་ནང་ཆེ་ཤོས་བརྩི་གི་ཡོད། ཞེས་དུས་དེ་ནས་ས་གནས་ཁག་དྲུག་དེ་ང་འགྲོ་དགོས་ཡ་དེ་འོང་མི་མང་ཆེ་བ་དེ་ངས་ངོ་ཤེས་འདུག་ཡོད་རེད། ཞེས་དུས་དེ་ནས་དེའི་ཚེ་ཀྱི་ལས་ཀ་ལས་བདེ་བོ་འདྲ་ཞིག་ཡིན་འདུག་ཡང་ཅི་ང་རང་ཅི་མཁས་མཁས་ཅོག་ཅོག་ཞིག་ལ་ཅི་འགྲོ་འདུག་ངེས་ཤིང་ད་ལྟ་ངས་ཧ་གོ་མ་སོང་། དེ་ཡིན་ན་ད་ང་རང་གི་སྙིང་ཁོང་རུས་པའི་གཏིང་ནས་གང་ལྟར་ཚོགས་པ་དེ་ཚོ་ཅིག་ཧ་ལམ་ཤོར་ཤོར་ཅིག་ཏཱ་ལའི་བླ་མ་ཁོང་རྣམ་པ་ཐུགས་ཀྱི་བྱིན་རླབས་བརྟེན་ནས་ཡག་པོ་ཆགས་འགྲོ་གི་རེད། དེ་ནི་ང་རང་ལ་ང་ཚོ་ཅིག་འགྲོ་ཁ་ལ་ཁ་ཅིག་ཅིག་ཅིག་ལག་པ་གཏོང་ང་ཚོ་སྨོན་ལམ་ཡག་པོ་ཆགས་ཏེ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ན་ཡག་པོ་ཆགས་ཏེ་ཟེར་ལ་དེ་ཚང་མ་དགའ་དགའ་སྐྱིད་སྐྱིད་ཅིག་འགྲོ་དགོས་དེ་ང་ད་རྟག་པར་ང་དམིགས་ཆེ་ཤོས་ཞིག་ཡོད། ང་ཚོ་བཀའ་དང་པོ་གི་ཚོགས་འདུ་ནང་ལ་མིག་ཆུ་གཏོང་ལས་སྐད་ཆ་བཤད་དགོས། མིག་ཆུ་གཏོང་ལས་བཀའ་མོལ། ལགས་སོ། སྨོན་ལམ་ཚོགས་པ་ཞིག་ནང་ལ་མི་བྱེད་ན་བྱེད་མ་གོ། ལགས་སོ་ལགས་སོ། ཆོས་བཤད་དེ་མི་བྱེད་མ་གོ། ད་ད་ལྟ་དེ་གཙོ་བོ་དེ་དཀོན་མཆོག་བསྟན་འཛིན་གྱིས་ད་ལྟ་ངས་ནི་གསུང་ཡ་དེ་ད་ག་རང་ལ་བརྒྱ་ཆ་100་ཐམ་པ་ང་ནི་གསུང་གིན་ཡོད་ཞུ་ཡ་ད་ཁོང་བཀའ་སློབ་ལམ་སྟོན་གནང་ཡ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་སྤྱིར་བཏང་ང་རང་གི་བསམ་ཚུལ་ཡིན་ན་ད་ཁྱེད་རྣམ་པ་གསུང་ཡ་དེ་ག་རང་ལ་བསམ་ཚུལ་གཅིག་པ་གཅིག་རྐྱང་རེད། སྤྱི་མཐུན་ཚོགས་པ་དང་སྨོན་ལམ་ཚོགས་པ་གཉིས། ངོ་བོ་གཅིག་ལ་མིང་ཐ་དད་འདྲ་བོ་ཅིག་བརྩི་བསྡད་ཀྱི་ཡོད། གང་ཟེར་ན་བླ་མ་ཁོ་ནི་རང་རེད། དེ་ནི་གཅིག་པ་རེད་བ། ད་ལྟ་ང་ཚོ་མཛད་རིམ་གྱི་སྐོར་ཁ་ཐུག་ཞུས་བཞག་ན། གལ་ཆེ་ཤོས་ཀྱི་དོ་སྣང་བྱེད་དགོས་ས་དེ་ཚེས་གྲངས་དེ་ཆགས་བསྡད་འདུག་བ། ང་རང་གི་ཉམས་མྱོང་ད་ལོ་ཁ་ཤས་ཀྱི་ནང་ལོགས་ལ་སྤྱི་མཐུན་ཚོགས་པ་ལ་ལས་ཀ་བྱས་ནས་ཉམས་མྱོང་ག་རེ་བསགས་ཟེར་ན། ས་ག་ཟླ་བ་གི་ཚེས་པ་10་དང་15་དེ་ཚོ་གྲས་ལ། ཨ་ནི་མཛད་རིམ་སྤེལ་ཡོང་དུས་ད་ནི་དཔེ་མ་སྲིད་པའི་ད་ཅིག་ང་རང་ཚོ་ལ་མི་མང་ལ་ཕན་ཐོགས་ཆེན་པོ་དང་ཚོགས་པ་ཁོ་རང་ལ་དགེ་ཕན་ཆེན་པོ་ཅིག་ཡོད་པ་འདི་མཐོང་གི་འདུག་ཚེས་པ་10་དང་15་དེ་འདི་ཚོ་ཆོས་བྱེད་ཡ་ལ་ཁོ་ཚོ་སེམས་སྟོབས་ཆེན་པོ་དང་ཅིག་བྱེད་ཀྱི་ཡིན་ཟེར་ཡ་བརྒྱ་ཆ་100་ཐམ་པ་ཅིག་ཆགས་བསྡད་འདུག་དེ་དུས་ད་ང་ཚོ་ཚེས་པ་10་དེ་དེ་བཞིན་ཚོགས་པ་གི་ལོ་འདུ་ཚོགས་ཚོགས་ཡོང་དུས་ད་ནི་ཁྱེད་རྣམ་པ་གི་ཚེས་པ་ག་དུས་ནས་འགོ་བཙུགས་ཡ་རེད། 11 12 13་རེད། རེད། 11 12 13་རེད། ད་དེ་ང་ཚོ་བླ་མ་གི་མཛད་རིམ་གནང་ཡོད། ཏ་རིག་དྲུག་དུས་རེད། ཚེས་པ་དེ་རང་རེད། དངོས་གནས་བྱས་པ་ཡིན་ན། བླ་མ་ཁོང་རང་རང་ལ་ད་ཅིག་ཕེབས་ཚར་བའི་ཞོར་དེ་ལ་ཚེས་པ་དཔེར་ན་13 14 15་འདྲ་ཅིག་རེད་ཐུབ་ན། དཔེ་མ་སྲིད་པའི་མཛད་འཕྲིན་ཡག་པོ་བྱེད་ཀྱི་འདུག་དེ་ནང་ང་ཚོ་མཚན་འཛིན་ཞལ་གསུང་པ་དེ་རང་ལ་ཕེབས་ཏེ་མང་བ་བསྟན་འདུག་ཐོབ་རྒྱ་སྒོ་རྒྱ་ཅིག་མཛད་རིམ་དར་མ་སོང་ཟེར། ང་ཚོ་རྒྱུན་ལས་ཚང་མ་གི་ལབ་འདུག་དེ་ནི་ད་བླ་མ་རེད་ཞུ་ཕོད་ཀྱི་མ་རེད་ཟེར་བཟོ་འོང་དུས། མི་འཛོམས་རོགས་བྱེད་ཀྱི་མི་འདུག་དེ་ནས་ཁང་པ་ཧོལ་ཕྱེད་ཀ་སྟོང་པ་ཆགས་འགྲོ་གི་འདུག་དཔལ་འབྱོར་བསྡུ་ཐབས་བྱེད་ཐུབ་ཀྱི་མི་འདུག་གང་ས་ཅི་ནས་གྱོང་རྒྱག་གི་འདུག་དེ་དཔེ་མ་སྲིད་ཕངས་པོ་རེད་འདུག་དེ་ཚོ་དེ་ག་ཚོད་བཟོ་ཐུབ་ཀྱི་ཡོད་ན་ཚེས་པ་13 14 15་འདྲ་དེ་བཟོ་ཐུབ་ན་15་དེ་ལ་ཧང་སང་ཡག་གི་མི་དེ་ཚོ་ཆོས་འགྲོ་ཡ་ལ་སྨྱོ་འགྲོ་ཞིག་བྱེད་ཀྱི་འདུག་དེ་མ་གཏོགས་ཉི་མ་དེ་ལ་མ་གཏོགས་འགྲོ་གི་མེད་པ་འདྲ་བོ་བྱེད་ཀྱི་འདུག་ལུགས་སྲོལ་ཅིག་རེད་དེ་འདུག་ཁོ་རང་ཚོ། དེ་ཡིན་དུས་གང་ས་ཅི་ནས་བླ་མ་མཚན་ལྡན་གྱི་ཡ་ཚོགས་པ་ལ་པེ་ཤ་རག་ཡ་གང་ས་ཅི་ཐོག་ནས་ཡག་པོ་རེད་འདུག་ད་ཡིན་ན་ད་13 11 12 13་རེད་ཟེར་དུས་ང་ཚོ་ལ་ཏོག་ཙམ་དཀའ་ལས་འདྲ་ཞིག་མཐོང་བསྡད་ཀྱི་འདུག་ཚེས་པ་10་ལ་ང་ཚོ་གུ་རུ་སྒོམ་ཆེན་བྱེད་ཚར་དུས་ང་ཚོ་གི་གུ་རུ་སྒོམ་ཐོག་ལ་ག་ལ་འདྲེ་ན་འདི་བྱེད་ཀྱི་འདུག་ག་ལ་འདྲེ་ན་བྱེད་ཚར་དུས་མཚན་ཆེ་བ་ལྷག་ཡོང་གི་འདུག་དེ་ནས་ཕན་བདེ་གྲ་སྒྲིག་ཅིག་བྱེད་དགོས་ན་ཞོགས་ཀས་སྔ་པོ་ཚོགས་དགོས་དུས་ག་ནས་དཔེ་མ་སྲིད་དཀའ་ལས་ཁག་པོ་རེད་འདུག་ད་དེའི་སྐོར་ལ་བསམ་བློ་ཞིག་བཏང་རྒྱུ་ཡོད་ན། བསམ་བློ་ཞིག་བཏང་ནས་ཚེས་གྲངས་དེ་ཕར་དུ་གཟིགས་ཐུབ་ན་བར་དུ་ལ་ཉི་མ་གཅིག་ཙམ་གྱི་ངལ་གསོ་འདྲ་ཅིག་རེད་བསྡད་ན་དཔེ་མ་སྲིད་ཡག་པོ་རེད་ས་རེད་དྲན་གྱི་འདུག་ར། དེ་ནས་ཚོགས་ཡུལ་དེ་ད་གནད་འགག་ཆེན་པོ་གཅིག་དེ་རེད་འདུག་ཚོགས་ཡུལ་དེ་མོ་ཊ་དེ་ཚོ་འགྲོ་སྟབས་བདེ་བོ་དང་པར་ཀིང་ཡོད་ས་ཅིག་རེད་སོང་ན་དཔེ་སྟབས་བདེ་བོ་ཅིག་རེད་འོང་། ད་དེ་པར་ཀིང་དེ་ཚོ་མེད་དེ་འདྲ་རེད་འོང་དུས་ཡང་མི་ཡོང་ཡ་དང་སྦྱིན་བདག་གིས། ལས་ཀ་བྱེད་མཁན་ཚོ་ལ་ཡང་དཀའ་ལས་ཆེན་པོ། དེ་ཚོགས་ཡུལ་དེ་ལ་ཐབ་ཚང་དེ་ཚོ་མེད་འོང་དུས་ད་ང་ཚོ་ཐབ་ཚང་དེ་ཁ་ལག་ག་པར་བཟོ་རེད་ཟེར་ཡ་དེ་རེད་བ། དྲི་བ་དེ་རེད་ཚ་དེ། ང་ཚོ་འདི་བེས་མེན་ཊི་ལ་བཟོ་དགོས་ན་ཐབ་ཀ་དང་དེ་འདྲའི་ཧང་སང་གི་ད་ཅིག་ཡོད་མ་རེད་ད་ལྟ། དེ་མ་འོངས་པ་ཐབ་ཀ་འདྲ་ཅིག་བཙུགས་ན་བཟོ་ཐུབ་ཨེ་ཡོད་ན་མེད་ན་ད་དེ་ནི་པ་ཁེ་འགྲོ་དགོས་དུས་དེ་ཚོ་སྤྲད་བསམ་བློ་བཏང་དགོས་ཡ་ཅིག་རེད་འདུག་ད་མི་སྟོབས་ན་མང་པོ་ཅིག་ལ་ཁ་ལག་དེ་ཨོ་ཌར་སྤྲད་ཟ་རང་གིར་བྱེད་དགོས་ན་དེ་དཀའ་ལས་ཁག་པོ་ཅིག་རེད་ཡོང་དོ། ད་དེ་ནི་གསུམ་པ་དེ་ལ་ལས་འགན་དེ་རེད་བ། ད་ལས་འགན་དེ་དཀོན་མཆོག་བསྟན་འཛིན་གྱིས་གསུང་ཡ་གི་ཉམས་མྱོང་དེ་ག་རང་རེད། ངས་སྔོན་མ་ནས་དེ་རེད་མཐོང་བསྡད་ཀྱི་འདུག་ལས་འགན་དེ་ད་རིང་ཁོ་གཉིས་ཁ་ཤས་ཀྱིས་གསུངས་སོང་། དེ་ནང་བཞིན་བྱས་ནས་འདི་ན་ལ་ཁ་ཡོད་ལག་ཡོད་ཀྱི་མི་སླེབས་བསྡད་འཇོག་གི་ད་ལྟ་ཀུན་དགའ་བསྟན་པ་གསུང་ཡ་ནང་བཞིན་རེད། དེ་ནི་རིན་པོ་ཆེ་གསོལ་ཇ་སྤྲད་ཆོག་གི་ཐོག་ནས་ཡིན་ན་ཁོ་རེ་དཔེ་མ་སྲིད་དཔེ་ཡག་པོ་ཡོད་རེད། ཧང་སང་ཡ་གི་ད་དུས་ཚོད་སྤྲད་སུ་གཅིག་གི་དངོས་གནས་བྱེད་ཐུབ་ས་རེད། ཧང་སང་ཡོང་དེ་དཔེ་མ་སྲིད་དུ་ཅིག་རྟགས་ཡོད་དུས་དཔེ་བབ་ཆགས་པོ་དང་འདུག་བ། ད་ནི་མཆོད་པ་གི་ཐོག་ནས་ཡིན་ན་ད་དཔེར་ན་ཁམས་ལྷ་ཆོས་ལ་ཕེབས་ཏེ་འདུག་དེ་ཁོ་རའི་མཆོད་དཔོན་རེད། དེ་རེད། དེ་ལ་རིན་ཆེན་རྣམ་རྒྱལ་ཡོད་རོ། ཁོང་རྣམ་པ་མི་ཁ་ཤས་ཀྱིས་འགན་ཅིག་ཁྱེར་ཏེ་བརྟན་པོ་བྱས་སོང་ན་དེ་ནི་རྐུབ་བཀྱག་སྒྲིག་ཕྱོགས་དང་སྐུ་མགྲོན་དེ་འདྲའི་སྒང་ལ་རེད། ཁོ་ངག་དབང་ཆོས་གྲགས་དཔེ་མཁས་པ་ཡོད་རོ། ཁོ་ཚོ་ལ་ཕྱོགས་དེ་ཚོ་ལ་དེ་འདྲའི་ཅིག་འགན་འཁྱེར་རོགས་བྱས་སོང་ན། དེ་ནི་ད་བརྙན་ཐུང་དང་བཅས་བི་ཌི་ཡོ་འཐེན་གཏོང་བསྟན་ཡ་དང་རི་ཚོ་བཟོ་ཡ་དང་དེ་ཚོ་ལ་ངས་ཐབས་ཤེས་ཅིག་བཟོ་ཐུབ་རེད། ངས་འགན་འཁྱེར་ཐུབ་རེད། དེ་མཉམ་དུ་ལ་ཁོ་ཚོ་ཡང་ངོ་ཤེས་དེ་ཚོ་ག་ཚོད་སླེབས་འོང་ན་ད་ཅིག་པ་རོ་ནི་ཤོར་སོང་ན་ཡར་ཕེབས་ལ་ངས་ཅིག་ངོ་དགའ་དཔེ་ལས་ཅིག་ལག་པ་ནས་བཟུང་ཡར་བཞག་བྱེད་ཡ་ངས་རོགས་པ་བྱེད་ཐུབ་རེད་བ། དེ་ནི་དེ་ནང་བཞིན་གྱི་ངང་ཕུ་ཐོག་ན་ཕེབས་ཏེ་འདུག་དེ་ནི་ཞལ་ལག་དང་དེ་འདྲའི་རིན་པོ་ཆེ་ཁོང་རྣམས་ཞལ་ལག་བཟོ་དགོས་པས་ན་འདྲ། ཡང་ན་ཐབ་ཚང་ལ་བཟོ་གཅིག་འགན་འཁྱེར་དགོས་ན་ཕྱི་མི་དེ་འདྲ་ཁོང་རྣམ་པ་གཉིས་ད་ལྟ་གཙོ་བོ་རེད་འདུག་ད་དོན་དག་ངས་ག་རེ་ཞུ་བ་ཟེར་ན། སྐུ་མཁྱེན་བསྟན་འཛིན་ཆོས་གྲགས་རང་གསུང་ཡ་ད་ག་རང་རེད། རྒྱུན་ལས་རྣམ་པ་ཚོ་གི་ནིའུ་ཡོག་ས་ཐོག་ལ་བསྡད་དེ་གའི་མང་ཆེ་བ་ང་ཚོ་ཧ་གོ་ཉོ་ཆ་ག་ན་རྒྱག་དགོས། ཆོག་ག་ན་མངགས་དགོས། ག་རེ་བྱེད་དགོས་དེ་ཧ་གོ་དུས། ད་སྨོན་ལམ་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་གི་མི་རེ་རེ་ད་དེ་འདྲའི་འགན་སྤྲད་རྒྱག་ས་ལ་ཡང་ཁྱེད་རྣམ་པ་གི་ལྟ་རྟོག་བྱེད། མཉམ་དུ་ལ་འགྱུར་བ་བྱས་ཡོང་ན་དེ་ནི་ཡག་པོ་འདུག་དེ་ནི་འཇམ་དབྱངས་ཚོགས་ར་དྲག་གི་རེད། མོ་དྲག་དེ་དེ་ཚོ་སྒང་ལ་ཅིག་ནུབ་བསམ་གྱི་བློ་གཏོད་མེད། ང་ཚོ་དེ་ནི་ཚོགས་པ་དེ་ན་ནིང་དེ་ཅིག་དེ་བློ་ནུབ་བསམ་རང་རེད། ཡིན་ན་རིན་པོ་ཆེ་ད་ལྟ་གོང་མ་རིན་པོ་ཆེ་ཁོང་རྣམ་པ་གཙོ་བོ་ཕེབས་ཡོང་དུས་ད་ནི་ཨ་བོ་བཀྲ་རྒྱལ་ནང་མི་གི་མོ་དྲག་དེ་ག་དུས་ཡོད་དེ་ཚོད་རྒྱག་ཐུབ་པ་ཡོད། ད་ནི་སེམས་ཁྲལ་མི་དགོས། ཁ་སང་རང་ང་ཉིན་ཆ་གསུང་གི་འདུག་ངས་འདི་ད་ལྟ་བར་དུ་ལྟ་ཞིབ་ཀྱི་ཆེད་དུ་རེད། དེ་ཁྱེད་རང་རང་གཅིག་མཐུན་ཡོད་ན་འགྲིག་གི་འདུག་གནམ་ཐང་ནས་ཚུར་གདན་འདྲེན་ཞུ་ཡ་དང་དེ་ཚོ་ཚང་མ་ཁོ་རང་གདོང་འགྲོ་རེད། དེ་ད་གཙོ་བོ་གི་མཛད་རིམ་སྒང་ལ་ད་མོ་ར་མང་པོ་ཅིག་དགོས་དུས་དེ་འདྲ་ཁྱོད་རང་གི་འགན་ཅིག་འཁྱེར་ཏེ་བློ་མཐུན་མེད་ཚོ་ཕར་ཚུར་བྱས་ན་སྔོན་མ་ནས་ཁོང་ཁ་ཤས་ནམ་བར་ཅིག་ཁ་ཤས་ཀྱི་ང་ལ་ཡོད། དེ་ཚོ་དགོས་ཀྱི་ཡོད་ན་ངས་ཁྱོད་རང་ཕར་སྤྲད་རེད། མོ་ཊ་དང་འགྲིག་འགྲོ་རེད། མོ་ཊ་ཊེན་ཤན་མེད། ཨོ་དེ་ཚོ་ཚང་མ་ཁྱོད་རང་བྱས་ཡོད་རེད། ད་དེ་རིང་རང་དེ་འདྲའི་ཕྱིན་བྱས་ན་དཔེ་ཡག་པོ་རེད་ཟེར། ཡང་དེ་ཡིན་དུས་དེ་ནས་ཕར་ཅིག་ལྷག་སོང་ན་དཔེ་ཆ་སུན་པོ་རེད་ཟེར། ད་དེ་ཡིན་དུས་ད་རིང་དེ་ལ་སེམས་ཁྲལ་ཆེ་ཤོས་དེ་ལ། ཁ་ལག་དེ་ངས་ག་འདྲས་འདྲ་བྱེད་འོས་ན་དྲན་འདུག་ཁོ་ཡོད་དེ་ལ་ཐབ་ཚང་དེ་ལ་གང་ཅི་ན་བརྗོད་མ་རོགས། ཤཱཀྱ་གོང་མ་ཁྲི་འཛིན་རིན་པོ་ཆེ་ལོ་རྗེས་མ་ཨ་རིའི་ཕྱོགས་ལ་ཕེབས་ཀྱི་ཡོད་མ་རེད། བྱེད་དུས་དེ་ནས་ཤཱཀྱ་གོང་མ་ཁྲི་འཛིན་42པ་གི་ད་ཁོང་ཕུལ་བསྡད་རེད། བྱེད་དུས་དེ་ནས་ཁོང་དེ་ལས་ལོ་རིན་པོ་ཆེ་ཆེད་དུ་འདིར་ཕེབས་ཀྱི་ཡོད་རེད། དེ་ནས་ཁོང་རའི་གི་སྐད་སྒྱུར་དེ་ད་ཏིག་ཉི་མ་ཏིག་བདུན་ཕྲག་དེ་མ་གཏོགས་མི་འདུག་ཁོང་རའི་གི་མཛད་རིམ་ཚང་མ་གཅིག་གོ་གཅིག་ཕེབས་དགོས་ཚང་མ་བྱས་བཞག་ཡོད། དེ་ནས་ང་ཚོ་ད་ལྟའི་མ་གཞི་ལ་བོད་རིགས་སྤྱི་མཐུན་ཚོགས་པ་ཐོར་དུ་མེད་མ་རེད་བ་འདུག་ཨ་ནི་ད་དུས་ཚོད་རྒན་པ་ཅིག་བསྒྲིགས་ན་ཟེར་བ་བྱས་རེད། དེ་ནས་གཅིག་ན་ཁྲི་འཛིན་རིན་པོ་ཆེ་ཐུགས་བཟང་པོ་མི་འདུག་གཉིས་ན་ད་བླ་མ་འདིར་ཕེབས་ཏེ་ཡོད་དུས་ང་ཚོ་གི་ཧོལ་གྱི་རོགས་མི་འདུག་ཟེར་ལས་བླ་མ་ཕར་ཕེབས་ལས་ཚུར་ཕེབས་བྱེད་དགོས་ཡ་དེ་ང་ཚོ་ཏག་ཏག་ཏག་བསྡད་ཀྱི་མི་འདུག་ད་ཁོང་མཛད་རིམ་མཛད་པ་འཕྲིན་ལས་དཔེ་ཆེན་པོ་རེད་ཞེས་དུས་དེ་ནས་འདིར་ཕེབས་ཏེ་ཡོད་དུས་ང་ཚོ་གི་ཧོལ་གྱི་འདི་གི་མི་འདུག་ཁྱེད་ཕར་ཕེབས་ལས་ནི་རྗེས་མ་ཚུར་ཕེབས་འོང་ཅིག་ཟེར་གི་ན། ཙང་ཏག་ཏག་དེ་མ་བསྡད་ཀྱི་ལྟ་བུ་ཆགས་སོང་། ད་ལྟ་ང་ཚོ་གི་གྲོས་བསྡུར་མང་པོ་ཞིག་ཁྲི་འཛིན་རིན་པོ་ཆེ་ཕར་བཀའ་ཕོག་ལ་ད་ཚོགས་གཙོ་ངོས་ནས་མང་པོ་ཚང་མ་བཤད་ཚར་ཡོད། བྱེད་དུས་འདིར་དེ་ལྟར་འགྲོ་ལྡོག་ཙམ་འགྲོ་མ་སོང་། འདིར་དེ་མ་ བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁོངས་ལ་ཚེས་པ་15་ཡོད། 18་20་ད་གང་ལྟར་ཚེས་བཟང་དུས་བཟང་ཚང་མ་བལྟས་ཚར་ཡོད། ཁྲི་འཛིན་42པ་ད་ག་ཚོད་ཕེབས་མ་ལོ་ན་ཁྲི་འཛིན་43པ་ཕེབས་ལས་ནི་ཡོང་ཅིག་བཟོ་ཡ་འདུག་ལྟ་རེད། སྤྱི་ཁོངས་འགྲིག་གི་མི་འདུག་བླ་མ་འགྲིག་གི་མི་འདུག་ཞུ་དུས། འདིར་དེ་འདི་ཚོ་ཙམ་འགྲོ་ཐུབ་མ་སོང་ཞེས།